དེ་ཡང་ཆོས་ལྡན་བོད་ཀྱི་རྒྱལ་ཁམས་ཀྱི་ཆར་གཏོགས་ཤར་རྒྱལ་མོ་རོང་ཞེས་གྲགས་པའི་ཡུལ་ལྗོངས་འདི་ནི། སྔོན་ཆོས་རྒྱལ་ཚངས་པ་ལྷ་ཡི་མེ་ཏོག་གིས་མཆོད་ནས་ལོ་ཆེན་བཻ་རོ་ཙ་ནས་བྱིན་གྱིས་བརླབས་ཤིང་ཞབས་ཀྱིས་བཅགས་པའི་ཡུལ་ཁམས་ཡིན་པར་མ་ཟད། ཆོས་རྒྱལ་མདོག་བཞེར་ནག་པོ་དང་རྒྱལ་མོ་གཡུ་སྒྲ་སྙིང་པོ་སོགས་གྲུབ་བརྙེས་རིག་འཛིན་གོང་མའི་གདན་སར་སོང་སྟབས། རྣམ་དཀར་ཆོས་ཀྱི་ཕ་ཁྱིམ་དུ་གྱུར་ཡོད་པ་ཀུན་གྱིས་ཤེས་གསལ་ལྟར་ལགས་ལ། གསར་བྱུང་གི་དུས་རབས་འདིར་འཛམ་གླིང་སྐྱེ་དགུ་མཐའ་དག་ཤེས་རིག་ཡོན་ཏན་གྱི་འཚོ་བར་ལོངས་སུ་སྤྱོད་མུས་ལགས་ན། རྒྱལ་མོ་རོང་པ་རྣམས་ཀྱང་རང་དགར་མི་སྡོད་པར་ཤེས་རིག་མཛེས་ལྗོངས་ཀྱི་གླིང་གར་ཐོན་ཐབས་ལ་འབད་པ་མི་དམན་པ་བྱེད་དགོས་པ་ནི་ལོ་རྒྱུས་ཀྱིས་བྱིན་པའི་ལས་འགན་རེད། འོན་ཀྱང་རྣམ་དཔྱོད་ཤེས་བྱར་འཇུག་པའི་ཆ་རྐྱེན་ཐུན་མོང་མ་ཡིན་པ་དེ་སྐད་དང་ཡི་གེ་ཤེས་པ་ལ་རག་ལས་པས། རང་ཅག་བོད་པ་ཚང་གི་སྐད་ཡིག་གཉིས་པོ་མཐར་ཆགས་སུ་མ་བྱས་ན། རང་རེའི་ཕ་ཁྱིམ་ལས་བྱུང་བའི་གཞུང་ལུགས་གང་ལའང་གཟིགས་ཐབས་མེད་པས། དེ་ཤེས་པའི་ཐབས་ལ་བརྩོན་པ་བླ་ལྷག་ཏུ་བསྐྱེད་དགོས་ཤིང་། སྐད་ཡིག་གཉིས་ལ་སྦྱང་བ་མཐར་སོན་ཚེ། ཐུན་མོང་དང་ཐུན་མིན་གྱི་ཤེས་རིག་གང་ལ་འཇུག་འདོད་ཀྱང་རང་ལག་ཏུ་ཡོད་པར་མ་ཟད། ཚེ་འདི་ཕྱིའི་ལེགས་ཚོགས་རང་རྒྱུད་ལ་འབྱོར་བྱེད། ནང་ཆོས་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེའི་སྒོར་ཚུལ་བཞིན་དུ་འཇུག་ཐུབ་པ། ཀུན་གྱིས་མཁྱེན་གསལ་དུ་གྱུར་ཡོད་པ་མ་ཡིན་ནམ། དེ་དང་ཆབས་ཅིག་དེང་རབས་འཛམ་གླིང་གི་ཆོས་སྲིད་གཉིས་དང་མི་མཐུན་པའི་པགས་གོས་གྱོན་པ་དང་སྲོག་གཅོད་པ་དང་འབྲེལ་བའི་སྡིག་ལས་སྤྱི་དང་། ཁྱད་པར་དུ་འབུ་སྲིན་གྱི་རིགས་ཁ་ཟས་སུ་བྱེད་པ་སོགས་སྡིག་སྤྱོད་ཀྱི་སྲོལ་རྒྱུན་ངན་པ་དག་མཐའ་གཅིག་ཏུ་སྤོང་བ་དང་། དགོན་སྡེའི་བླ་སེར་རྣམས་ཀྱིས་ཟས་གོས་སྤྱོད་ལམ་སོགས་དམ་ཆོས་འདུལ་བ་ལྟར་ལག་ལེན་ལ་འདེབས་རྒྱུ་དང་། ལྷ་སྡེའི་འབངས་མི་རྣམས་ཀྱིས་ཀྱང་ཡ་རབས་ཆོས་མཐུན་གྱི་ལུགས་སྲོལ་དྲང་བདེན་བསམ་བཟང་གི་ལས་ལ་མཐོང་ཆེན་དང་། གནའ་དུས་ཀྱི་བཟང་པོའི་གོམས་སྲོལ་རྣམས་རྒྱུན་འཁྱོངས་བྱེད་པ་དང་། བན་བོན་སོགས་གྲུབ་མཐའ་སོ་སོའི་བར་མཐུན་སྒྲིལ་གུས་བཀུར་གྱི་ངང་ནས། ཆོས་ལུགས་ལྟ་གྲུབ་ཁག་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་རྒྱུ་སོགས་རང་རེའི་ཕྲག་ལ་བབས་པའི་ལས་འགན་ལགས་པས། དེ་ཚོ་ལ་དོ་སྣང་ལེགས་པོ་གནང་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་། གཞན་ཡང་ཁྱིམ་པ་རྣམས་ཀྱིས་ཐབས་སྣ་ཚོགས་ལ་བརྟེན་ནས་བུ་ཕྲུག་ངན་གསོད་བྱེད་པ་སྤངས་ཏེ་རིགས་རྒྱུད་འཕེལ་རྒྱས་སུ་གཏོང་ཐབས་བྱེད་པ་སོགས་ཀྱང་དུས་བབ་ཀྱིས་དོ་སྣང་བྱ་དགོས་པའི་རིགས་སུ་མཐོང་བས། ཁྱེད་ཚོས་ཡིད་འཇགས་གནང་བར་འཚལ་ཞེས་ལགས་ན། རྒྱལ་མོ་རོང་བ་རྣམས་ནི་ངང་ཚུལ་བརྟན་ཅིང་ཆོས་ལ་སེམས་པའི་མིའི་རིགས་སུ་གནས་པས། ཁྱེད་རྣམས་ཀྱིས་དེ་དག་ལ་མཐུན་འགྱུར་དང་རྒྱབ་སྐྱོར་ཅི་ནས་ཀྱང་གནང་རོགས་ཞུ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། རྒྱལ་བ་ཐུགས་རྗེའི་བྱིན་རླབས་ཡིད་ལ་སྨིན། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། སྒོམ་གྱི་རྟོགས་པ་འཕོ་བར་བྱིན་གྱིས་རློབས། 今天，我用汉语，跟我们藏地嘉绒地区为主的个别人说一些话。 本来应该用藏语来说，但是非常遗憾啊，我们现在很多的藏族同胞，如果我用藏语来说的话，都不知道在说什么。 所以呢，今天只能用其他民族的语言，给大家讲一下我内心当中所想的内容。 主要说，最近我们嘉绒地区啊，其实嘉绒呢，从历史上看，它是非常大的一个地区。 以前历史上有这种说法，嘉绒有18个国家，18个国家，18个国家的话呢，像这个康定的加拉地方啊，就是加拉地方也是一个国家。 然后这个泸定的国多啊，国多地区的话呢，也算是一个邦国。 还有我们丹巴的格西泽，还有帕旺和扎当啊，就是这三个都是不同的国家啊，就不同的国家。 然后，小金的俄斯啊，就是俄斯，还有这个转汉啊，转汉，这些地方也是不同的国家。 还有，应该是这个壤塘的啊，就是 ཁྲོ་ཆུ། 壤塘有个 ཁྲོ་ཆུ། 大金的这个七星啊，就七星地方，还有这个理县呢，有这个金卡和这个勒贡啊，就是勒贡啊等等，就是这些地方。还有我们宝兴的这个苜蓿家啊，苜蓿家。然后马尔康那边呢，就是丹巴、增高啊，还有这个丹次啊，松囊啊，松光吧，就是等等。这些都是，刚才我所涉及到的可能是有八九个县城吧。就是这些县城呢，就是全是属于这个嘉绒啊，就属于嘉绒。